ཁུ་དང་ཨ་ནི་ཨོ་པན་ཇོ་ཤེས་ཡོད་ཉི་མ་གཅིག་ཁུ་དང་། དེ་ནང་ལོགས་ལ་ཤེས་འདུག་ཤེས་རྒྱ་ཆེ། ཨོ་དེ་ལས་ཀ་དེ་བྱེད། ཨོ་ཚང་མ་ལ་ཨོ་ད་དེ་རིང་ཉི་མ་གཉིས་པ་རེད། དེ་རིང་བདེ་ཆེན་ནང་མི་མཉམ་དུ་ང་ཛུ་ལ་ཅིག་འགྲོ་ན་འགྲོ་བསམ་རེད། ང་ཚོ་ཛུ་ལ་ཅིག་ལེན་ཡིན། ཨ་ནི་ད་ལྟ་ང་ཚོ་ད་སྒོ་ཕྱི་ལོགས་ལ་ཡོད། ཛུ་གི་ཕྱི་ལོགས་ཡོད། ད་ང་ཚོ་ད་ནང་ལོགས་འགྲོ་ཡ་ཡིན། ཨ་ནི་ངེད་ཀྱི་ཛུ་ག་འདྲས་ཅིག་འདུག་ཡ་ཅིག་ངེད་ཀྱི་ཚང་མ་ལ་སྟོན་གོ། ཨ་ནི་ཐུགས་སྤྲོ་བའི་ངང་ནས་གཟིགས་རོགས་གནང་། ག་རེ་སྐད་ཞུ་ཞིག་དེ་གི། ལའིན་ནས་ཟེར། ཨ་མ་དེ། ས་ཆ་ལ་ག་སོག་རེད། ཨ་ལེ་ད་ཅི་ཇི་རབ་ཆུ་རོ་རེད། ཁ་ལག་ལས་ཅིག་ཟ་ག་འགྲོ་ཤི་ཕེ་དེ། ང་ཚོ་རུམ་འགྲོ་ས་ཕ། ཁོ་ཅི་ང་ལ་ཁ་མ་ཆེ། ཡག་པོ་དང་ཉོབ་ཏུ། All right, Gray, you ready? You gotta go catch the girls. You gotta go find Sissy and her friends. Come on. ཨོ་ད་དེ་ཚེ་ང་ཚོ་ཛུ་ད་ཕྱེད་ཀ་སྐོར་ར་བརྒྱབ་སོང་། ཚོགས་ཚར་ཁྲོད་ང་ཚོ་ཕྱེད་ཀ་སྐོར་ར་བརྒྱབ་སོང་། ད་ད་ལྟ་ཁོང་ཚོ་གསང་སྤྱོད་འགྲོ་ས་བཏང་ཆུ་ལོག་སྒུག་བསྡད་ཡོད། Wonderful, wonderful, wow. ཆེད་དུ་རུས་པའི་རུས་པའི་གཅིག་ཕ་དུ་ར་གཅིག་དེ་ཁ་རང་སྤུན་ཀྱག་ཡིན་ན་ཁ་ཡིན་ན་ཨ་མ་ལགས་ཡིན་ན་དེ་སི་དང་གཅིག་ས་དེ་ཤི། མ་ཐོས་ད་བ། སྙིང་རྗེ་ལ། ཨ་མ་རྒྱང་མ་རེད། ཡང་ར་བའི་ས་དེ་གཅིག་ཟིན་ན། ཨོ་ཚང་མ་ལོ། ད་ང་ཚོ་ད་འདི་དེ་ཞོགས་ཀས་ང་ཚོ་ཛུ་ལ་འགྲོ་ཚར་ཡིན། ད་ང་ཚོ་ཛུ་ལ་འགྲོ་ཚུར་ལས་ནང་དེ་ཏིས་ངལ་གསོ་རྒན་པ་ཞོགས་ཀས་ཅིག་ག་ཚང་སོང་བྱས། ད་ང་ཚོ་ད་ལྟ་ང་ཚོ་ག་པར་འགྲོ་ཡ་ལབ་པས་བདེ་ཆེན། Capitol Hill ལ་འགྲོ་ཡ་རེད། ཨ་ནི་ཁ་ཚོ་Black Lives Matter མང་པོ་བྱུང་སྐད་འབོད་རྒྱབ། དེ་སི་གི་མང་བན་ཕྱིན་ཟེར་downtown ཡིན་ནའི་ད་ད་རིང་ཀོ་པེ་ཚར་བཞག་རེད། ད་ང་ཚོ་དེ། Downtown Madison. Downtown ཨ་ནི་བདེ་ཆེན་འགྲེལ་བཤད་ཏིས་རྒྱག་དོ་ཁྱོད་འགྲེལ་བཤད། དེ་སུ་དུ་ཁྱེད་ད། ཨ་ལེ་འོང་དེ། དེ་འདྲ་གཅིག་གཉིས་སྔོན་ལ་Madison ལ་དེ་ཁ་སང་ད་Minnesota ལ་དམག་མི་གི་ཁ་ཤས་ཀྱིས་ནག་པོ་མི་དེ་སློབ་ཁྲིད་བྱས་དོ། མི་ཤི་དོ། ཨ་ནི་ཁོ་ཚོས་དེ་ལ་ངོ་རྒོལ་བྱས་ཤག་ཨ་ནི་ཕ་གི་སུ་ད་ཁོ་ཚོ་དེ་ཉི་མ་ང་ཚོ་འདིར་Veterans ད་Museum རེད་ད། ཁོ་ཚོ་གི་གཞུང་གི་སྐབས་དོ། ཨ་ནི་ཚོན་ཁྲ་སྙིང་རྗེ་མོ་ཟེར་ཤག་སྐད་འབོད་རྒྱག་མཁན་དེ་རེད། ཁ་ཤས་ཤིང་དུ་གར་ར་ཞེ་ན་ཚོ་དང་ད་དུ་མ་ཚང་མ་ཚོང་། ད་ང་ཚོ་Library Mall དམིགས་བསལ་གྱི་University of Wisconsin Madison ལ་སླེབས་ཡོད་རེད། ད་ང་དང་ངའི་སྤུན་ཀྱག་ཆུང་ང་འཛིན་གྲྭ་12་བཏོན་ནས་སློབ་གྲྭ་དེར་སླེབས་ཡོད་རེད། And this is Library Mall. རྒྱ་ཆེན་པོ་ཐང་ཆེན་པོ། དེ་ནི་ཡང་ཚང་མ་དེ་ང་ཚོའི་སློབ་གྲྭ་འཛིན་གྲྭ། ཨ་ནི་འདི་Wisconsin State Historical མངའ་སྡེ་རང་གི་ཁ་ལོ་ད་Preservation Museum ལབ་རེད། ཨ་ནི་ཕ་ཆོས་ཚོགས་དེ་དེ་Memorial Museum དཔེ་སྐད་གྲགས་ཆེན་པོ་རེད། འདི་མདུན་དུ་ཚོགས་ཡོད། ཕ་གི་ད་ལྟ་བང་སྒྲིག་སྒུག་བསྡད་འདུག་ཨོ་ཡ། Memorial Union ཁ་ཆེན་ལ་འོང་ལ་ན་ཉི་མ་དམག་ཆེན་དང་པོ་དེ་བ་ལ། ཨ་ནི་དམག་ཆེན་གཉིས་པ་ལ་ཕོ་གསར་མོ་གསར་མང་པོ་ད་ཨ་རིའི་ཆེད་དུ་ད་སྲོག་བློས་བཏང་ག་འགྲོ་ར། ཁོ་ཚོའི་ཆེད་དུ་དྲན་གསོ་ཆེད་དུ་Memorial Union ལབ་དགོས་རེད། ཨ་ལེ། ཨ་ནི་ཕ་གི་ice cream ཟ་ས་དང་ད་ཁ་ལག་ཟ་ས་ཕ་གི་དེ་ར་མང་པོ་ཡོད། Memorial Union. ཡ་ཕ་གི་དེ་Red Fort རེད་ཅིག་ལབ་ཡོད་རེད། ཕ་གི་ཞིག་འདུག་ཡ་ཅིག་ཁྲོམ་སྙིང་རྗེ་མོ་ཅིག་ཡོད་རེད་ཁ་ས། ཨ་ལེ་འདི་ལ་རེད། ཨ་རིའི་Civil War སྐབས་ལ་ཨ་རིའི་ནང་ལོགས་ད་དམག་འཁྲུག་ནང་ལོགས་South དང་North དམག་འཁྲུག་བྱུང་དུས་དེ་ལ་ད་ང་ཚོ་ཨ་རིའི་གཞུང་གི་ཁ་ལོར་Fort ལབ་རེད་ད། དམག་མི་གི་ཡན་ལག་འདྲ་ཅིག་ཡོད་རེད། ཨ་ནི་ཁ་ས་འདི་ལ་ད་ལྟ་ག་རེ་ལབ་ན་དེ་International Student Association མིན་ན་དང་བླངས་བྱེད་སའི་གི་ཚོགས་པ་དེ་འདྲས་ཀྱི་ང་ཉི་མ་ཐེངས་ཚར་གཅིག་གཉིས་དང་བླངས་འདྲ་བྱས་ཡིན་པ། ཨོ་དེ་དུས་འདི་ན་འཛོམས་ཤོག་ལབ་ས་ནི་ཁོང་ཚོས། ད་ད་ནང་ང་ཚོ་སློབ་གྲྭ་ཏིས་མང་སྟ་ར་རེད་ཤག་ཨ་ལས་དེ་ནི་ཡ་གང་ཚ་སློབ་གྲྭ་ལེན་པ། འདི་ཚང་མ་ཕ་གི་དེ་ཡང་དཔེ་མཛོད་ས་རེད། ཕ་གི་Science Hall ལ། དེ་ཡང་ཚན་རིག་ཁང་ཅིག Science Hall ལ་ནི་མང་ཆེ་རེད། འདི་འདྲ་དམ་ལ་ཡོད་རེད། ཨ་ལས། ཡ། ཁོང་ཚོ་ཧ་ཆ་ད། སློབ་གྲྭ་ཆེན་པོ་ཡོད་རེད། ཨ་ནི་དེ་མི་འབོར་ག་ཚོད་དེ་བཞིན་མི་འབོར་ག་ཚོད་མི་ལ་མ་ས། Madison ལ་300,000ལ་འོ་ད་གསུམ་དང་ཕྱེད་ཀ་འགྲོ་ཡིན་གྱི་རེད་ངས། 300,000ནང་ནས་སློབ་ཕྲུག་སློབ་ཕྲུག་ཕལ་ཆེར་25%ཟིན་གྱི་ད་ཧོ་ཅན་རེད། ད་ལྟ་སློབ་ཕྲུག་མེད་དུས་དེ་འཇམ་ཏིང་ངེ་འགྲོ་རྒྱུ་ཉི་མ། སློབ་གྲྭ་ཆེན་པོ་དགུ་པའི་གི་སྔོན་དེ་བ་འགོ་ཐུག་ར། ཚང་མ་ཁེངས་འདུག་རེད། ཨ་ལས་སློབ་ཕྲུག་གི་ར། སློབ་ཕྲུག་སྟོང་ཕྲག་ད་ལོ་རིམ་འོག་མ་དང་མཐོ་བ་ལོག་ར་ད། དེ་graduate་དང་undergraduate་རྩིས་ནས་60་70་ཟེར་གི་ད་སློབ་གྲྭ་ཆེན་པོ་རེད། མང་བ་ལ། ཡ། དགེ་རྒན་དང་སློབ་ཕྲུག་ཚང་མ་ཞིག 2020་གི་ད་ཀིའུ་མ་གཏོགས་ཀྱི་ཚང་མ་ད་ཆ་གཏོང་ཡ་ད། གཙང་པ་ཅིག་འདུག་ལེགས་ཅིག་འདུག་ཌའུན་ཊའུན་ཅིག་འདུག་ཚང་མ་ཅིག་འདུག South Asian ཀིའུ་འདྲ་མི་འདྲ་ས། ད་ང་ཚོ་ད་ལྟ་University of Wisconsin དང་བདེ་ཆེན་དང་བདེ་ཆེན་སྤུན་ཀྱག་བུ་གི་ང་ཚོ་གཡས་གཡོན་སྟོན་སོང་། དཔེ་སྐྱིད་མདོག་ཁ་པོ་འདུག་སྤང་བྱས་ཆུ་བྱས། དཔེ་ཁམས་གཙང་མ། ས་ཆ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་ཞིག་འདུག་ད་ལྟ་ཏིག་ཀྱག་པི་རིང་ལས་ར་མ་ར་དང་ལུག་ཤིང་སྲིན་གང་འདུག་མི་འདུག་ད་དེ། དེ་བཞིན་གང་དུས་ལམ་པའི་མེཐ་ཁ་ཅིག་ད་འདི་ད་ལྟ་རྒྱལ་སྤྱིའི་གི་སློབ་ཚན་སྦྱང་ས་རེད་བ། ད་རྒྱ་ནག་དང་Middle East དང་ད་འཛམ་བུ་གླིང་ད་ཆབ་སྲིད་ནས་དཀའ་རྙོག་སྐོར་ལ་སྦྱང་གི་འདུག་འདི་བྱས། འདི་ང་ཚོ་University of Wisconsin གི་building ཨ་མ་དེ། གང་འདི་ ཨ་མ་ལབ་ན་ད་ལས་ཁུངས་ཨ་མ་དེ་རེད་བ། Bascom Hall ཡོད་རེད། འདི་ནང་ལ་འཛིན་གྲྭའི་ཚོགས་རེད། རྒྱབ་ངོས་རེད། ཨ་ནི་མདུན་དེ་བ་དེ་ཨང་རྩིས་འཛིན་གྲྭ་རེད། ཨང་རྩིས་འཛིན་གྲྭ་བྱས། ཨང་རྩིས་ང་ཚོ་ཐད་ཀར་སྦྱངས་རེད་བ། ཨང་རྩིས་འཛིན་གྲྭ་མང་པོ་ལེན་དགོས་ཙང་། འཛིན་གྲྭ་གཅིག་ཕྱེད་ཀ་འདི་བྱས། མཐོ་བ་ལས་ཁུངས་དགེ་རྒན་ལས་ཁུངས་དེ་ཚོའི་ཟུར་ལ་ཡོད། ད་ལྟ་དང་པོ་དེ་དུས་རི་མོ་རིང་པོ་བྱས། ཁ་ཐུག་འདི་བྱས། མ་ཚར། International student ནས་ཕྲུ་གུ་མང་ཤོས་རྒྱ་མི་ཕྲུ་གུ་བྱས། འདི་ཤུ་གུ་ཀོ་རི་ཡན། འདི་ཤུ་ལ་མ་ལེ་ཤི་ཡན་འདི། ཨ་ལེ། ཁོ་ཚོ་མང་ཆེ་ཕ་མ་ཉར་མཁན་བྱས་ཚོང་རྒྱག་མཁན་དེ་རེད་བ། ལོ་རེ་ཁྲི་ལྔ་དྲུག་སྤྲད་ཐུབ་ཀྱི་རེད། ཨ་ནི་ཁ་ཤས་གཞུང་གི་སི་ཀོ་ལར་ཤིབ་སྤྲད་ནས་ཡོང་ཐུབ་ཀྱི་རེད་ད། ང་ཚོ་ཝི་སི་ཀོན་སིན་སྟེཊ་བསྡད་མཁན་དེ་ཚོ་སྒོར་མོ་8000་ཀྱང་གོང་ཁེ་པོ་རེད། Out of state དེ་ཚོ་ལ། International student ལ་གོང་ཆེན་པོ་རེད། སློབ་སྦྱོང་ཡག་པོ་སྤྲད་ར། མང་ཆེ་བསྡད་དུས་པ་ཁོར་ཡུག་ད་ལྟ་གུ་ཡངས་པོ་འདུག་རེད། ང་ཚོའི་གི་མངའ་སྡེ་གི་སེམས་ཅན་བ་ཕྱུགས་རེད། Dairy state. བ་ཕྱུགས། Yes. Okay, thank you. Four or five? Four, do you mean? Four, five, six. That's good. Yeah, I think we're good for now. No, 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 give me one more bag, please. One more, yes. How much is it? Medium,